ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་རྒྱུན་རིང་པོ་ཅིག་རྗེས་ལ་རོ། ཨ་ནི་ནམ་ཞག་རྒྱུན་དུ་ནས་ང་རང་ཧྥ་རན་སི་ལ་བསྡད་མཁན་ཅིག་ཡིན་དུས་ཧྥ་རན་སི་ནང་ལོགས་ཀྱི་གནས་ཚུལ་འདྲ་བོ་དང་དེ་འདྲའི་ཐོག་ལ་བརྙན་ཐུང་ཅིག་བཟོས་བསྡད་ཀྱི་ཡོད་རོ། ཨ་ནི་ཁྱེད་རང་ཚོ་ཐེངས་མ་དང་པོ་གཟིགས་མཁན་ཡིན་པ་ཡིན་ན་ཨ་ནི་ངའི་གི་བརྙན་ཐུང་འདི་ལ་ནི་སབ་སི་ཀ་རེབ་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་གནང་བསྡད་མཁན་དང་སབ་སི་ཀ་རེབ་གནང་ཚར་རྒྱུ་ཡིན་པ་ཡིན་ན་ནི་ཚང་མ་ལོ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། ད་ད་རིང་ང་རང་ལ་ཧྥ་རན་སི་ནང་ལོགས་ལ་ད་ཉམས་མྱོང་དང་བྱུང་རྒྱུ་གི་གནས་ཚུལ་དེ་འདྲ་རེད་བ། འདི་ན་བཤད་བྱས་བརྙན་ཐུང་ཅིག་བཟོས་འོ་བསམ་སོང་ར། ཨ་ནི་ཚང་མ་ལོ་ལ་ཕན་ཐོགས་ཡོང་བའི་གི་རེ་བ་ཡོད། ཨ་ནི་འདི་སྔོན་དེ་ལ་ངེད་ཀྱི་SRV ལབ་ན་ག་རེ་ལབ་ཀྱི་ཡོད་མེད་ཀྱི་རེད་བ། ཧྥ་རན་སི་ནང་ལོགས་ལ་ཨ་ནི་བརྙན་ཐུང་ཅིག་བཟོས་ན་ཡག་པོ་འདུག་བསམ་སོང་། ཚང་མ་ལ་ཁེ་ཕན་ཡོང་ས་རེད་བསམ་སོང་ར། ད་SRV ལབ་ཡས་འདི་ག་རེ་ལབ་ན་རེད་བ། Service après vente ལབ་ཀྱི་འདུག Service après vente། ད་འདི་ཡང་ད་ཚོང་ཁང་ཚང་མ་ལ་ཡོད་རེད་ད། ཀ་ཧྥུ། ལེ་ཁླེར། དག་ཏི། ཨ་ནི་ཨོ་ཤོ་ཚང་མ་ལ་ཡོད་རེད་ད། ད་ང་རང་ལ་བྱུང་རྒྱུ་གཅིག་གཉིས་ཅིག་ག་རེ་ཞུ་ཡས་ཡིན་ལབ་ན་རེད་བ། ཉེ་ཆར་ངེད་ཀྱི་རེད་བ་ཀྲོ་ཊི་ནེཊ་ཅིག་ཉོས་ཡིན་རེད་བ་ཀ་ཧྥུ་ནས། ཨ་ནི་ཀྲོ་ཊི་ནེཊ་ཉོ་དུས་ག་ནས་ད་འདི་གེ་རན་ཊི་དང་དེ་ཚོ་གི་རེད་བ་ཤོག་གུ་དེ་ཚོ་ཉར་ཡས་དཔེ་གལ་ཆེན་པོ་རེད་ཤག་རེད་བ། ཨ་ནི་ཡང་བོད་པ་མང་པོ་ཅིག་གིས་གེ་རན་ཊི་དང་དེ་ཚོ་ཤོག་གུ་ལྷོད་ཡངས་དང་དེ་འདྲའི་གི་བཏང་སྲིད་རེད་བ། དེ་ཡིན་དུས་དེ་ཚོ་ཤོག་གུ་ཡག་པོ་ཉར་བ་ཡིན་ན་ད་ངེད་ཀྱི་ཀྲོ་ཊི་ནེཊ་འདི་ཟླ་བ་11་བེད་སྤྱོད་བཏང་ཡིན་རེད་བ། དེ་ནས་ཁོ་རང་འགྲོ་ཡས་མེད་པ་ནག་ཐུམ་ཆགས་སོང་རེད་བ། ཨ་ནི་ཀ་ཧྥུ་འདྲ་བོ་ཡིན་ན་ད་Service après vente ལབ་ཡས་དེ་གི་ལས་ཁུངས་གཅིག་ད་ཡོད་རེད་རེད་བ། ཡིན་ནའི་གི་དེ་ལ་ཁ་ཐུག་ཕྱིན་པ་ཡིན་ན་འགྲིག་གི་མི་འདུག་རེད་བ། དེ་ལ་ཁ་པར་བཏང་དགོས་འདུག་གུ་གུལ་ནང་ལོགས་ནས་ཁ་པར་རྙེད་ཀྱི་འདུག་ཕ་གིར་ཕྱིན་པ་ཡིན་ནའི་གི་ཁ་པར་དེ་ལ་འབྲེལ་བ་བྱེད་ལབ་ནས་ལས་ཁུངས་ཁོ་རང་ནང་ལོགས་བཞག་བཞག་ཤག་རེད་བ་སྦྱར་ནས། དེ་ལ་ཁ་པར་བཏང་བ་དང་ཨ་ནི་ཁྱེད་རང་གི་བིལ་གྱི་ནམ་བར་དང་ཨ་ནི་ཀྲོ་ཊི་ནེཊ་གི་མོ་ཌེལ་ནམ་བར་འདྲ་བོ་དང་གཅིག་མང་པོ་ཅིག་སྐད་ཆ་དྲིས་འདུག་རེད་བ། འདི་ཚང་མ་སྐད་ཆ་དྲིས་ཚར་ན་ཨ་ནི་སྐྱོན་ག་རེ་ག་རེ་ཡིན་མིན་སྐད་ཆ་དྲིས་འདུག་ཨ་ནི་སྐྱོན་དེ་ཕར་ལབ་ན་ཁོང་ཚོ་གིས་ཚུར་སི་རི་ཡལ་ནམ་བར་ཅིག་སྟེར་གྱི་འདུག་རེད་བ། ཨ་ནི་འདི་རག་པ་ཡིན་ན་རེད་བ། ཨ་ནི་ཁོང་ཚོ་གི་ལས་ཁུངས་དེ་ལ་ཕྱིན་པ་ཡིན་ན་Service après vente ལབ་ཡས་དེ་ལ་ཨ་ནི་སི་རི་ཡལ་ནམ་བར་དེ་བཏོན་པ་ཡིན་ན་ཁོང་ཚོ་གིས་ཨེག་སེབ་བྱེད་ཀྱི་འདུག་ལབ་སང་ཨ་ནི་ཉར་གྱི་འདུག་རེད་བ། ང་རང་ལ་ག་རེ་བྱུང་སོང་ལབ་ན། ཁོང་ཚོ་གི་བདུན་ཕྲག་གཅིག་ནང་ལོགས་ལབ་སང་ཚུར་ཁ་པར་སླེབས་སོང་བ། ཁྱོད་རང་ཁ་ཅིག་འདི་ཨ་ནི་བཟོ་ཐུབ་ཡས་མི་འདུག་དངུལ་འདི་ཨེ་ཀའུན་ནང་ལ་ཁ་ཐུག་བླུགས་ཤིག་ད། ཀག་ཏ་བླུ་ནང་ལ་རེད་བ། ཨ་ནི་ཁ་ཐུག་བླུགས་ཤིག་འདི་ག་འདྲས་བླུགས་མ་བླུགས་ད་དེ་ཚོ་ཀ་ཧྥུ་གི་རེད་བ། ཨ་ནི་ངས་འདི་ནང་བཞག་རེད་བ། འདི་དང་མཉམ་དུ་འདི་སྔོན་དེ་ལ་ངེད་ཀྱིས་བརྙན་ཐུང་ཅིག་སེ་ཀལ་ཅིག་ཉོ་རྒྱུ་གི་བརྙན་ཐུང་ཅིག་བཟོས་ཡིན་པ། ཀ་ཧྥུ་ནས་ཨ་ནི་སེ་ཀལ་ཉོས་པ་ཡིན་ན། Île-de-France Mobilité གིས་ཨ་ནི་ཚུར་དངུལ་ཕྱེད་ཀ་སློག་གི་འདུག་ལབ་ཡས་དེ་རེད་བ། གཙོ་བོ་སེ་ཀལ་འདི་ཀ་ཧྥུ་ལ་ཉོ་དུས་ག་ནས་ཨེ་ལེག་ཊོ་ནིག་བྱས་རེད་བ། ཨ་ནི་སྒེར་ཡོད་རྒྱུ་བེ་ཊི་རི་ཡོད་རྒྱུ་དེ་རེད་རེད་བ། སྒོར་མོ་750་རེད་ཤག་རེད་བ། དེ་ནས་100་ཆག་བྱས་650་ལ་བཏང་ཤག་རེད་བ། འདི་ནས་ཀའི་50%་Île-de-France Mobilité གིས་ནི་ཚུར་རི་ཕན་བྱེད་ཀྱི་རེད་ས། འདི་བྱེད་དགོས་ཡས་ཀྱི་རྒྱུ་མཚན་འདི་ག་རེ་འདུག་ལབ་ན། ད་མི་གཅིག་སེ་ཀལ་ག་རི་བེད་སྤྱོད་བྱེད་པ་ལས་ཀའི་སེ་ཀལ་བེད་སྤྱོད་བྱེད་པ་ཡིན་ན་ཨ་ནི་ཁོར་ཡུག་དང་གང་ཅིའི་ཐོག་ནས་ཀའི་གཙང་མ་དང་ཨ་ནི་ཡག་པོ་ཆགས་ཀྱི་ཡོད་རེད་བ་ད། འདི་ཡིན་དུས་ག་ནས་Île-de-France Mobilité གིས་སློག་གི་རེད་ལབ་ཀྱི་འདུག་རེད་བ། ཡིན་ནའི་ཀའི་ཨོན་ལའིན་ལ་བྱེད་ཡ་མང་པོ་ཞིག་འདུག་ད་ཁོ་རང་ཚོ་རང་གིས་གའིཌ་བྱེད་ཀྱི་འདུག་རེད་བ། ལམ་སྟོན་བྱེད་ཀྱི་འདུག་འདི་ཚང་མ་ངེད་ཀྱིས་བྱས་ཡིན་པ། བྱེད་དུས་ག་ནས་ཨ་ནི་ཁོང་ཚོ་གིས་ལབ་ཡ་ལ་ད་ཟླ་བ་4་5་ནས་ཚུར་སློག་གི་རེད་ལབ་ཀྱི་འདུག་རེད་བ་དངུལ་དེ། ང་ལ་ཟླ་བ་4་5་གི་མང་ང་ད་ལོ་གཅིག་འགོར་སོང་རེད་བ། ཡིན་ནའི་ཀའི་ཁ་སང་འདི་སྔོན་དེ་ལ་ངེད་ཀྱིས་ཨི་མེལ་འདྲ་བོ་ཅིག་བཞག་ཡིན་རེད་བ། སེ་ཀལ་བཟོས་བསྡད་པའི་སྐབས་ཀྱི་བརྙན་ཐུང་ཅིག་བཟོས་ཡིན་པ། ཨ་ནི་ད་ལྟ་དངུལ་འདི་ང་ལ་འཛུལ་ཤག་རེད་བ། ཡང་ངས་འཛུལ་རྒྱུ་གི་པུ་རུབ་དེ་དེ་བཞག་དགོས་རེད་བ། ཡང་ཁོང་ཚོ་ཡིད་ཆེས་མ་རེད་བ། ཨ་ནི་སེ་ཀལ་གྱི་ག་ལབ་དགོས་རེད། དངུལ་དེ་གི་ང་ལ་རག་སོང་རེད་བ། ཨ་ནི་གནས་ཚུལ་ཡག་ག་འདྲ་བོ་ད་འདི་འདྲ་རེད་ཤག་རེད་བ། ཨ་ནི་ཡང་ག་ལབ་དགོས་རེད་ད། ཡང་གནས་ཚུལ་གཞན་པ་ཅིག་ད་ཡང་ངས་ཅིག་ལབ་དགོས་བསམ་སོང་། ཧྥ་རན་སི་ནང་ལོགས་ང་རང་ཉམས་མྱོང་རེད་བ། དེ་རིང་ཆ་ལ་བཞག་ན་རེད་བ། ངའི་རོགས་པ་ཅིག་གིས་ད་ཅ་ལག་བརླག་ཤག་རེད་བ། ཨ་ནི་ཇོ་ལག་འདྲ་བོ་ཅིག་བརླག་ཤག་རེད་བ། ལབ་དུས་ག་ནས་ད་ང་ཚོ་ཕ་གིའི་འགག་ལ་ཡར་མར་ཕྱིན་ཡིན་པ། ཕྱིན་དུས་ག་ནས་ཁོང་ཚོ་གིས་ག་ལབ་ཀྱི་འདུག་ལབ་ན། ཨ་ནི་པུ་ལིས་ཀོ་མི་སི་ཡར་ལ་འགྲོ་དགོས་རེད་ལབ་ཀྱི་འདུག་རེད་བ། ཁ་ཤས་ཀྱིས་ལབ་ན་3246ལ་ཕོན་བཏང་དགོས་རེད་ས། 3246ལ། ཨ་ནི་ངེད་ཀྱིས་3246ལ་ཁ་པར་བཏང་ཡིན་པ། བཏང་དུས་ག་ནས་དེ་ལ་ཨ་ནི་ཅ་ལག་ག་པར་བརླག་མ་བརླག་ད་ཚང་མ་སླེབས་དགོས་འདུག་རེད་བ། ཨ་ནི་ག་ལབ་དགོས་རེད། ཨ་ནི་3246ལ་ཁ་པར་བཏང་བ་ཡིན་ན་རེད་བ། ཨ་ནི་ཅ་ལག་འདི་མེ་ཊོ་ནང་བརླག་སོང་བས། ཊེན་ནང་བརླག་སོང་བས། ཨ་ནི་RER ནང་ལ་བརླག་སོང་བས་རེད་བ། བུས་ནང་བརླག་སོང་བས། ཚང་མ་སྐད་ཆ་དྲིས་འདུག་ཨ་ནི་ཁྱེད་རང་ག་པར་བརླག་ཡིན་ནའི་ཀའི་ནམ་བར་འདི་འདི་ལེམ་ལབ་ལབ་ཀྱི་འདུག་རེད་བ། ཨ་ནི་ཡང་ཧྥ་རན་སི་རྒྱག་ན་ནམ་བར་འདི་ལེམ། ཨིན་ཇི་རྒྱག་ན་ནམ་བར་འདི་ལེམ་ལབ་ཀྱི་འདུག་རེད་བ། ཨ་ནི་ཚང་མ་སླེབས་དུས་ག་ནས་ཨ་ནི་ཕར་སྐད་ཆ་བཤད་འདུག་ཨ་ནི་ངས་ཁ་ཅིག་ཅ་ལག་འདི་འདྲ་འདི་འདྲ་བརླག་སོང་ལབ་ནས་ཕར་ལབ་ཀྱི་རེད་བ། ལབ་དུས་ག་ནས་ཁོང་ཚོ་གིས་རེད་བ། ཨ་ནི་ཚུར་མེ་སེཇ་སླེབས་ཀྱི་རེད་ལབ་ཀྱི་འདུག་རེད་བ། ཨ་ནི་མེ་སེཇ་ཅིག་སླེབས་ཀྱི་འདུག་ད་ངས་མེ་སེཇ་འདི་ག་འདྲ་སླེབས་ཀྱི་ཡོད་མེད་འདི་ན་བྲིས་ཡོད་རེད་བ། མེ་སེཇ་འདི་མིང་ག་རེ་འདུག་ལབ་ན་France objet trouvé.fr ལབ་ཀྱི་འདུག་ད་འདི་མེ་སེཇ་སླེབས་ཀྱི་རེད་བ། འདི་མཉམ་དུ་ལ་ཁོང་ཚོ་གིས་སི་རི་ཡལ་ནམ་བར་ཅིག་བཏང་གི་འདུག་རེད་བ། ཨ་ནི་མེ་སེཇ་འདི་སྒང་ལོགས་ལ་རེད་བ། ཝེབ་སའིཊ་ཅིག་འདུག་ད། འདི་ག་ལ་ཀི་ལིག་བྱེད་ཀྱི་རེད་བ། ཀི་ལིག་བྱེད་དུས་ག་ནས་ཨེ་ཀའུན་ཊི་བཟོ་དགོས་འདུག་ད་སོ་སོ་གི་ཨི་མེལ་དང་ཨ་ནི་པ་སི་ཝར་ཌི་དང་ཚང་མ་བླུགས་རེད་བ། ཨ་ནི་ཁོང་ཚོ་གི་སྒང་ལ་སི་རི་ཡལ་ནམ་བར་སྤྲད་རྒྱུ་དེ་བ་བླུགས་དགོས་འདུག་རེད་བ། ཨ་ནི་ག་འདྲས་ག་འདྲས་བརླག་ཡིན་མིན་རི་ཛན་ཚང་མ་བྲིས་དགོས་འདུག་རེད་བ། བྲིས་དུས་ག་ནས་ཨ་ནི་འདི་ཕར་enregistrer ལབ་ཀྱི་རེད་བ། ཕར་རེ་ཇི་སི་ཊར་བྱས་པ་ཡིན་ན། ཨ་ནི་ལམ་སང་ཡང་བསྐྱར་མེ་སེ་ཇི་གཉིས་པ་ཞིག་སླེབས་ཀྱི་འདུག་ར། མེ་སེ་ཇི་གཉིས་པ་དེ་ལ་ག་ལབ་ཀྱི་འདུག་ལབ་ན། ཆུ་ཚོད་72ནང་ལོགས་ལ་ར་ད་ཁོང་ཚོ་ལ་རྙེད་དང་མ་རྙེད་དང་ག་རེ་ཡིན་ནའི་གི་ར་ཨ་ནི་རི་པི་ལའི་འདི་ཨ་ནི་ཚུར་སླེབས་ཀྱི་རེད་ལབ་ཀྱི་འདུག་ཨ་ནི་མ་འོངས་པ་ཁྱེད་རང་ཚོ་ཇོ་ལ་དང་ད་ཅ་ལག་ག་རེ་གལ་ཆེན་པོ་འདི་འདྲ་བརླག་པ་ཡིན་ན་ར་ཡང་ལམ་ཁ་གཅིག་3246ལ་ཕོན་བཏང་བ་ཡིན་ན་ཡང་ལམ་ཁ་འདི་འདྲ་ཅིག་འདུག་ཞུ་ཡ་ཡིན་ར། ད་མི་རྙིང་པ་ད་མང་པོ་མཁྱེན་གྱི་ཡོད་རྒྱུ་རེད་དེ་ཡང་གསར་པ་དང་འདི་འདྲ་ད་མ་མཁྱེན་པ་འདི་འདྲ་ཡོད་ར། མཉམ་དུ་ལ་ར་ཨ་ནི་པུ་ལིས་ཀྱི་ལས་ཁུངས་ལ་ར། ཀོ་མི་སི་ཡར་ལབ་འདུག་པུ་ལིས་ཀྱི་ལས་ཁུངས་ལ་ཕྱིན་བྱས་ཡང་déclaration de perte ལབ་ནས་ཡང་བཟོས་འདུག་དོ། འོ་འདི་བཟོས་པ་ཡིན་ན་ད་བཀག་དང་སེ་ཆོད་འདྲ་བོ་བརླག་པ་ཡིན་ན་ཡང་ཡིག་ཆ་འདི་རིགས་འདི་ཡང་དགོས་ཀྱི་ཡོད་ཟེར་བ། ཨ་ནི་པུ་ལིས་ཀོ་མི་སི་ཡར་ལ་ཕྱིན་ང་བཀག་དང་སེ་ཆོད་བརླག་སོང་ཟེར་འདི་ལབ་ན་ར་ཡང་ཕ་གི་རང་ལ་ཕྱིན་བྱས་déclaration de perte ལབ་ནས་ཤོག་བཟོས་འདུག་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་ངའི་བརྙན་ཐུང་འདི་གཟིགས་བྱས་ཨ་ནི་ཕན་ཐོགས་ཡོང་བའི་རེ་བ་ཡོད། ཨ་ནི་ལའིཀ་སབ་སི་ཀ་རའིབ་གནང་མེད་པ་ཡིན་ན་ལའིཀ་སབ་སི་ཀ་རའིབ་ཨ་ནི་ཤེར་ཀོ་མེན་ཊི་གང་མང་གནང་རོགས།